ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025་ལོའི་ཕྱི་ཟླ་10་པའི་ཚེས་28་ཉིན་ད་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཉིས་ཀྱི་སྐོར་ལ་ཨ་ནི་ཡང་དེ་རིང་ཐུང་ཐུང་ཅིག་ག་བཤད་ན། ད་གནད་དོན་དང་པོ་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ད་དམག་དེ་སྐོར་ལ་ཅིག་ག་ཆགས་ཏེ་ཡོད། དེ་ཤ་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གནད་དོན་གཉིས་པ་དེ་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་དེ་སྐོར་ལ་ཅིག་ག་ཆགས་ཏེ་ཡོད། དེ་ཤ་ད་ལྟའི་ཆར་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ད་དེ་གནས་ཚུལ་གསར་བ་བཟོ་ར་ཡིན་ན་རེམ་དེ་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་འདུག་ན། ད་དེ་ཡང་ད་ལྟ་ཁ་སང་ཚེས་27་གྱི་ཉིན་ཚོ་ལ་ཨ་ནི་ཡུཀ་རེན་ག་ལ་ད་ཅིག་ད་དམག་མི་དེ་ད་ཅིག་གསང་བའི་ལས་ཁུངས་ཅིག་གང་ད་ཅིག་ཡར་ད་དེ་ད་གསང་བའི་ལས་ཁུངས་དེ་ངོས་ནས་ཨ་ནི་གསལ་བསྒྲགས་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ད་ཕ་ཅིག་ད་ཁ་སང་ཚེས་27་གྱི་ཉིན་ཚོ་ལ་ཨ་ནི་ཡུཀ་རེན་ག་ལ་ད་ཅིག་ད་དམག་མི་ངོས་ནས་ད་ར་ཤི་ཡའི་དམག་མི་ངོས་དེར་ད་ཅིག་ཟ་ས་ཁྱོད་ཀྱི་ཨ་ནི་ཡུཀ་རེན་ས་ཁུལ་ཛ་ཕོ་རི་ཤི་ཡའི་ནང་ལ་ད་ཅིག་ད་ར་ཤི་ཡའི་དེར་ད་ཅིག་དམག་དཔོན་ཅིག་གི་ཨ་ནི་བུ་ཅིག་བསད་ཡོད་དེ་རེད། གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ཤག་ད་དཔེར་ན་དེ་ད་བུ་དེ་གི་མིང་ལ་ཨ་ནི་ཝར་སི་ལི་མར་ཛོབ་ལབ་ནི་དེ་རེད། གང་ལྟར་བས་ད་མིང་འདྲ་བོ་ཅིག་གང་ལྟར་ཅིག་རེད་ཅག་ཨ་ནི་དེ་ཙམ་མ་ཡིན་པ་ད་དེ་ད་བུ་འདྲ་བོ་དེ་འདྲ་བོ་ཆ་མཚོན་པ་ན་ད་ད་ལྟའི་ཆར་ད་ག་ཟེར་དེ་ཡུཀ་རེན་ས་ཁུལ་ཛ་ཕོ་རི་ཤི་ཡའི་ནང་དེར་ད་ཅིག་ར་ཤི་ཡའི་གང་ལྟར་ད་ཅིག་དམག་སྡེ་ཁ་ཤས་ཅིག་གང་ལྟར་ཅིག་ཡོད། ད་དེ་ད་དམག་སྡེ་ཚོ་ནང་ལ་ཡོད་རྒྱུ་གང་ལྟར་ཅིག་གང་ལྟར་དམག་མི་གང་ལྟར་ལས་བྱེད་འདྲ་བོ་ཅིག་ཡིན་པའི་གང་ལྟར་བས་གསལ་བསྒྲགས་བྱས། དེ་རིང་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་གང་ལྟར་ཁོ་འདྲ་བོ་ཆ་མཚོན་པ་ན་ད་ད་ལྟའི་ཆར་ད་བས་ད་ཅིག་ཡུཀ་རེན་ས་ཁུལ་ཛ་ཕོ་རི་ཤི་ཡའི་ནང་ལ་ད་ཅིག་ར་ཤི་ཡའི་དམག་མི་ཉི་མ་ཉི་མ་གང་ལྟར་བས་ཤུགས་ཆེ་བོ་ཞེ་བོ་ཞིག་གང་ལྟར་འཛིང་ཡོད། ད་དེ་འཛིང་ངེས་སུ་རྒྱབ་ལོགས་ལ་གང་ལྟར་བས་ད་ཅིག་འཆར་གཞི་འདིང་ངེས་མ་གང་རྒྱབ་ལོགས་ལ་གང་ལྟར་བས་ལས་ཀ་བྱེད་མཁན་དེ་རེད་ཡིན་པའི་དེ་རེད། གང་ལྟར་བས་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་ཤག་དེ་ཙམ་མ་ཡིན་པ་ད་དེ་ད་གང་ལྟར་དམག་དཔོན་གྱི་བུ་དེ་གང་འདྲ་བསད་རེད་ཟེར། ད་དེ་ད་གང་ལྟར་ཡུཀ་རེན་ངོས་ནས་གང་ལྟར་ད་ཅིག་གང་ལྟར་གནམ་གྲུ་བརྒྱུད་ནས་གང་ལྟར་ད་ཅིག་བམ་གཡུག་གི་ཡ་མ་གང་ལྟར་ད་ཅིག་གང་ལྟར་བར་སྣང་ནས་གང་ལྟར་བམ་གཡུག་གི་དེ་རེད་ཡ་རོ། དཔེར་ན་དེ་བམ་དང་སོ་ཨིན་ཇི་སྐད་ནས་བཤད་ན་ཨེ་རིལ་བམ་ལབ་ཀྱི་འདུག་བ། ད་དེ་ཨེ་རིལ་བམ་ལབ་མཁན་ད་བོད་སྐད་ཏག་ཏག་ག་རེ་མིན་ཧ་མ་སོང་། ད་ང་ཚོ་ངས་སྤྱིར་བཏང་གི་གུ་གལ་ནང་ལ་ལྟ་ཡིན་པ་ན་གུ་གལ་ནང་དོན་དག་དེ་རེད་ཤག་གང་ལྟར་ད་ཅིག་བར་སྣང་ནས་མར་གཡུག་གི་གང་ལྟར་ད་ཅིག་བམ་རེད་བ། ད་དེ་འདྲའི་གང་ལྟར་བམ་གི་རིགས་དེ་བེད་སྤྱོད་བྱས་རྗེས་ཨ་ནི་བསད་ཡོད་དེ་རེད། གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ཤག་ད་ཡིན་ནའི་གང་ལྟར་ཡུཀ་རེན་གྱི་ད་ཅིག་དམག་མི་གསང་བའི་ལས་ཁུངས་ངོས་ནས་ཨ་ནི་ཡང་དེ་འདྲའི་གསལ་བསྒྲགས་བྱེད་ཀྱི་ཡོད་ན་གང་ལྟར་དེ་ད་ཕར་ཕྱོགས་དེ་ལ་ར་ཤི་ཡའི་ངོས་ནས་དེ་འདྲའི་གང་ལྟར་དམིགས་བསལ་ད་ཅིག་དམག་མི་ད་བུ་དེ་ར་བསད་ཡོད་གང་ལྟར་གང་ལྟར་གསལ་བསྒྲགས་དེ་ར་གལ་ཅིག་བྱས་མི་འདུག་དེར་སོང་ད་དེ་ཚོ་སྐོར་ལ་དུང་དེ་དང་གཙོ་བོ་རྗེས་ལ་ལྟ་ཡི་འདྲ་བོ་ཅིག་ཆགས་ད་ཤག་དེ་ཤི་ད་དེ་མཉམ་ཡང་དེ་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ཡང་ཡང་བསྐྱར་ཁ་སང་ད་ཁ་ཚེ་དེ་ཚེས་27་གྱི་ཉིན་ཚོ་ལ་ཨ་ནི་ཡུཀ་རེན་ག་ལ་ད་ཅིག་དམག་མི་ལས་ཁུངས་ངོས་ནས་ཨ་ནི་གསལ་བསྒྲགས་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ད་ཁ་སང་ཚེས་27་གྱི་ཉིན་ཚོ་ལ་ཨ་ནི་ཁ་ཚེ་དེ་ད་ཡུཀ་རེན་གྱི་དམག་མི་ངོས་ནས་ཨ་ནི་ར་ཤི་ཡ་དེར་ད་ཅིག་དམག་མི་བེད་སྤྱོད་བྱས་དེར་ད་ཅིག་ཐད་འཕུར་གནམ་གྲུ་ཡང་མ་ཚོ་ཨིན་ཇི་སྐད་ནས་བཤད་ན་ཧེ་ལི་ཀོབ་ཊར་ལབ་རོ། ད་དེ་འདྲའི་གང་ལྟར་གནམ་གྲུ་ཞེད་སྣང་ཚ་བོ་ཅིག་ཨ་ནི་ཡུཀ་རེན་གྱི་དམག་མི་ངོས་དེར་ད་ཅིག་གཏོར་ཡོད་དེ་རེད། གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ཤག་ད་དཔེར་ན་འདི་ད་ལྟ་ཐད་འཕུར་གནམ་གྲུ་དེ་མིང་ལ་K-52 Alligator Attack Helicopter འདྲ་བོ་ཅིག་རེད་ཤག་ད་གང་ལྟར་ཨེ་ཊེག་ཧེ་ལི་ཀོབ་ཊར་ལབ་སྐབས་སུ་ད་འདི་གི་ད་ལྟ་མེ་ཤུགས་འཕུར་ཁ་ཟེར་དེ་མི་མེད་གནམ་གྲུ་དེ་ངོས་ནས་ད་ཅིག་བམ་གྱི་བཟོ་འདྲ་ཡིན་ན་ཡང་གང་ལྟར་ད་ཅིག་གང་ལྟར་མེ་མདའ་བཟོ་འདྲ་མང་པོ་ཞེ་པོ་ཅིག་ཁོ་ལ་འདུག་བ། ད་གང་ལྟར་ཁོ་ཡི་གང་ལྟར་བས་ད་དཔེར་ན་ཡུཀ་རེན་གྱི་དམག་སའི་ནང་ལ་གཏོར་སྐྱོན་ཞེ་པོ་ཞིག་བཏང་ཡོད་འདུག་དེ་དཔེར་ན་ད་དེ་ཁོ་མིང་ཁོ་རང་ལ་ཨེ་ཊེག་ཧེ་ལི་ཀོབ་ཊར། ཨེ་ཊེག་ཧེ་ལི་ཀོབ་ཊར་སྐབས་སུ་ཐད་ཀར་གཏོར་སྐྱོན་བཏང་ནས་འོ་ད་དེ་འདྲའི་གང་ལྟར་གང་ལྟར་ད་ཅིག་གནམ་གྲུ་གལ་ཆེ་ཡང་དེ་འདྲའི་གང་ལྟར་གནམ་གྲུ་ཞེད་སྣང་ཚ་བོ་ཅིག་ཨ་ནི་ཡུཀ་རེན་གྱི་དམག་མི་ངོས་ནས་ད་ཅིག་དམག་མི་ངོས་ནས་ཨ་ནི་གཏོར་ཡོད་དེ་འདྲའི་གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ཤག་ཨ་ནི་ཡུཀ་རེན་གྱི་དམག་མི་ངོས་ནས་དེ་འདྲའི་གསལ་བསྒྲགས་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ད་ལྟའི་ཆ་ལ་ཕེབས་ཡ་ད་དམག་སའི་ནང་ལ་ད་ཅིག་ཉི་མ་ཉི་མ་ལ་གང་ལྟར་ད་ཅིག་དམག་སའི་གནས་སྟངས་དང་འབྲེལ་བའི་ཐོག་ནས་བརྙན་ཐུང་བཟོ་མཁན་དེ་འདྲའི་གང་ལྟར་བས་ད་གསར་འགོད་པ་འདྲ་བོ་ད་ཡོད་རེད་བ། ཨ་ནི་དམིགས་སུ་བཀར་ད་དཔེར་ན་དེ་གི་གསར་འགོད་པ་འདྲ་བོ་ཆ་མཚོན་པ་ན་ཨ་ནི་ཡང་ཕར་ཏིག་ད་ར་ཤི་ཡ་ལ་ཉེ་བོ་བྱེད་མཁན་ཡང་མ་གང་ལྟར་ར་ཤི་ཡ་ལ་ཕར་ཏིག་ད་དགའ་བོ་བྱེད་མཁན་དེ་འདྲའི་གང་ལྟར་བས་ད་ར་ཤི་ཡའི་གང་ལྟར་གསར་འགོད་པ་འདྲ་བོ་ཅིག་རེད་དོ། ད་ཅི་ད་ང་ཚོ་གསར་འགོད་པ་ལ་ད་གས་ཏག་ཏག་ཞིག་དེ་མི་གང་ལྟར་ད་དེ་ཚོ་ཨིན་ཇི་སྐད་བཤད་ན་ཝར་བི་ལོ་གར་ལབ་འདུག་ཝར་བི་ལོ་གར་ལབ་སྐབས་སུ་དམག་དང་འབྲེལ་བའི་ཐོག་བརྙན་ཐུང་བཟོ་མཁན་རེད་བ། འོ་ད་དེ་འདྲའི་གང་ལྟར་བརྙན་ཐུང་བཟོ་མཁན་ཅིག་ངོས་ནས་ད་དེ་འདྲའི་གང་ལྟར་བས་གནམ་གྲུ་ཅིག་གཏོར་ཡོད་པའི་ཁོའི་གསལ་བསྒྲགས་གང་ལྟར་ཁོ་ཡི་གེ་དེ་ལ་བྲིས་འདུག་བ། ད་དེ་རྡོག་རྡོག་གང་ལྟར་ད་དེ་གི་གནམ་གྲུ་དེ་གང་ལྟར་དམག་སའི་ནང་འཛིང་ག་འགྲོ། ད་ཡིན་ན་གང་ལྟར་དམག་སའི་ནང་འཛིང་ག་འགྲོ་ཚར་རྗེས་ནི་ཚུར་གས་ལོག་ཐུབ་ཡ་མི་འདུག་ད་གནམ་གྲུ་ཙམ་མ་ཡིན་པ་གནམ་གྲུ་བཏང་མཁན་གང་ལྟར་ཁ་ལོ་བ་ཡང་ད་ཚུར་ལོག་ཐུབ་མེད་དེ་རེད། གང་ལྟར་ཁོ་རང་བས་གནས་ཚུལ་ཞིག་བཀྲམ་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ཡུཀ་རེན་ངོས་ནས་གཏོར་ཡོད་པ་དེ་ག་ལ་གང་འཚམ་གསལ་བོ་འདྲ་བོ་ཅིག་རེད། དེ་བཞིན་ད་དེ་མཉམ་དུ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ན། ད་དེ་ད་ལྟ་ཁ་སང་ཚེས་27་ཉིན་ཚོ་ལ་ར་ཤི་ཡའི་ག་ལ་ད་ཅིག་ བདེ་སྲུང་ལས་ཁུངས་ངོས་ནས་ཨ་ནི་ཡང་གསལ་བསྒྲགས་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ད་ལྟ་ཁ་སང་ཕལ་ཆེར་ཚེས་26་དང་དེའི་ནང་ལ་ར་ཤི་ཡའི་དམག་མི་ངོས་ནས་ད་ལྟ་ཁ་གསལ་དེ་ཡུཀ་རེན་ས་ཁུལ་ཌེ་ནི་པུ་རོ་དང་ཨ་ནི་ད་ལྟ་ཡུཀ་རེན་ས་ཁུལ་ཛ་ཕོ་རི་ཤི་ཡའི་ནང་ལ་ཡོད་རྒྱུ་དེ་ད་ཅིག་གྲོང་གསེབ་གཉིས་ཅིག་ཟ་ཚར་རེད་ལབ་དེ་འདྲ་གང་ལྟར་བོད་ད་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ཤག་ད་ཡིན་ན་ང་ཚོ་ག་ཟེར་དེ་ད་ས་ཁུལ་ཌེ་ནི་པུ་རོ་ནང་ལ་ཡོད་རྒྱུ་ཡང་གྲོང་གསེབ་ཟ་ཡིན་ལབ་མཁན་དེ་སྒང་ལ་ཡང་ད་ཡུཀ་རེན་ངོས་ནས་ཕར་ཡང་གསལ་བཤད་འདྲ་བོ་བྱས་འདུག་ད་ད་ཡུཀ་རེན་གསལ་བཤད་ག་རེ་བྱས་ལབ་ན། ད་འདི་གང་ལྟར་དེ་ད་ད་གྲོང་གསེབ་སུ་ནང་ལ་ཡོད་རྒྱུ་དེ་ད་ཅིག་ར་ཤི་ཡའི་དམག་མི་ཚང་མ་ཕུད་ཚར་ཡོད། དེ་ཡང་ཁོང་ཚོ་ཕར་གསལ་བསྒྲགས་དེ་འདྲ་བྱས་འདུག་འོ་དེ་འདྲ་སོང་ཙང་ད་ངའི་གནས་ཚུལ་སུ་བདེན་པ་ཡིན་མིན་དུང་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཤག་ད་ཡིན་ན་གང་ལྟར་ད་ལྟའི་ཆར་ཡུཀ་རེན་ས་ཁུལ་ཌེ་ནི་པུ་རོ་སྐོར་ཨ་ནི་དེ་གི་མཉམ་དུ་ཛ་ཕོ་རི་ཤི་ཡ་ཚོ་ནང་གང་ལྟར་གནས་སྟངས་ག་རེ་ཡིན་ན་མིན་ན་གང་ལྟར་ད་ཅིག་ཁ་གསལ་དེ་ཡུཀ་རེན་ཤར་གྱི་ཡུཀ་རེན་ས་ཁུལ་ཌོ་ནེ་སི་ཀི་ནང་ལ་ཡོད་རྒྱུ་དེར་ད་ཅིག་ཡུཀ་རེན་ས་ཁུལ་གལ་ཆེ་པོ་རོ་སི་ཀོ་དེ་ཚོ་ཕྱོགས་ནི་ཕལ་ཆེར་ར་ཤི་ཡའི་དམག་མི་ལ་ད་ཅིག་རྒྱལ་ཁ་སོགས་ཐོབ་ཀྱི་ཡོད་དེ་འདྲ་གང་ལྟར་ཕར་གནས་ཚུལ་ཐོན་གྱི་འདུག་ཨ་ནི་དེ་གི་རྒྱལ་ཁ་ཐོབ་ཀྱི་གནས་ཚུལ་དེ་ཡང་ད་ཅིག་ར་ཤི་ཡས་དེ་ར་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་ད་ལྟའི་ཆར་ཕར་ད་ཅིག་དམག་ར་ཤི་ཡ་ཡུཀ་རེན་དམག་སྒང་ལ་ད་ཅིག་ཉམས་ཞིབ་བྱེད་དེ་འདྲ་གང་ལྟར་ཚོགས་པ་ཅིག་ད་ལྟ་ཨ་རི་ནང་ལ་ཡོད་པ། དཔེར་ན་ Institute Study of War ལབ་མཁན་དེ་འདྲ་ཚོགས་པ། ད་དེའི་ཚོགས་པ་དེ་ངོས་ནས་ཨ་ནི་དེ་འདྲ་གང་ལྟར་སྙན་ཐོ་ར་ཁ་སང་ཚེས་20་སྟེང་དུ་བསྟན་འདུག་བ། ད་གང་ལྟར་པོ་རོ་སི་ཀོ་སོགས་ལ་དེའི་གང་ལྟར་ར་ཤི་ཡའི་དམག་མི་ལ་རྒྱལ་ཁ་ཐོབ་ཀྱི་འདུག་ལབ་རོ། ད་ཡིན་ན་ཕར་ཡང་རྒྱལ་ཁ་ཐོབ་ཀྱི་ལབ་ཡའི་ཤུགས་ལ་ཡང་འདི་ཁ་སང་དུ་ར་ཤི་ཡའི་བདེ་སྲུང་ལས་ཁུངས་གསལ་བསྒྲགས་བྱས་པ་ནང་ལྟར་ཡིན་པས་དེ་པོ་རོ་སི་ཀོ་སྲུང་སྐྱོབ་བྱེད་མཁན་དེ་ར་ད་ཅིག་ཡུཀ་རེན་དམག་མི་བས་ད་ག་ལ་གང་འཚམ་བས་དེ་སྦོ་ལུག་འགྲོ་ཡོད་ཟེར་ཡང་མེད། ག་ལ་གང་འཚམ་བས་ད་ཅིག་ཏག་ཏག་བཟོ་ཐུབ་ཀྱི་དེ་འདྲའི་གང་ལྟར་གསལ་བསྒྲགས་བྱས་ཡང་དེ་ཚོ་ཏག་ཏག་རེད་མི་འདུག་ལབ། གང་ལྟར་ཕར་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་ཡང་དེ་གི་ཤུགས་ནི་ཕ་གི་ནང་ལ་ཡུཀ་རེན་དམག་མི་ལམ་སང་ཕམ་ཡ་བཟོ་ར་ཡང་མ་གང་ལྟར་ཁོང་ཚོ་ལམ་སང་བས་དེ་ད་ཅིག་ཁ་ལོ་གང་ལྟར་ད་ས་ཁུལ་དེ་ལམ་སང་ཕར་ར་ཤི་ཡའི་དམག་མི་ལག་པ་ཤོར་རེད་དེ་འདྲའི་གནས་སྟངས་གང་ཡང་མི་འདུག་ལབ། དེ་འདྲའི་གང་ལྟར་ཕར་སྙན་ཐོ་རོགས་གང་ལྟར་ཅིག་བསྟན་ཤག་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་ལྟའི་ཆ་ལ་ཕར་དམག་སའི་ནང་ལ་ད་གནས་སྟངས་དེ་ག་ལ་གང་འཚམ་ཛ་དྲག་པོ་ཅིག་སྒང་ལ་ཡོད་པའི་དེ་འདྲའི་གང་ལྟར་ཕར་ད་ཅིག་གནས་སྟངས་འདྲ་བོ་ཅིག་རེད། དེ་བཞིན་ད་ཐེངས་མཉམ་དུ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ཁ་སང་ཚེས་27་གྱི་ཉིན་ཚོ་ལ་ད་འཛམ་གླིང་དེ་ད་ཁ་ས་དེ་མཉམ་འབྲེལ་རྒྱལ་ཚོགས་དེ་རེད་ད་ཅིག་ཚོགས་པ་ཞིག་འདུག་བ། དཔེར་ན་འདི་གི་ཚོགས་པ་དེ་མིང་ལ་ག་རེ་ཟེར་ན། United Nations Independent International Commission ལབ་མཁན་ཞིག་འདུག་བ། འོ་ད་དེ་གི་ཚོགས་པ་དེ་དམིགས་སུ་བཀར་གྱི་གང་ལྟར་ད་ལྟའི་ཆར་གང་ལྟར་ཕར་ཡུཀ་རེན་གྱི་དམག་སའི་ནང་ལ་ད་ཉི་མ་ཉི་མ་ལ་གནས་སྟངས་ག་རེ་སླེབས་ཀྱི་འདུག་ཨ་ནི་དམིགས་སུ་བཀར་གྱི་གང་ལྟར་ཕ་གིའི་ནང་ད་ཅིག་ཁྲིམས་དང་འགལ་བའི་ལས་ཀ་ག་རེ་ག་རེ་བྱེད་ཀྱི་མེད་ག་ལ་ལྟ་མཁན་དེ་འདྲའི་ཚོགས་པ་ཞིག་འདུག་བ། འོ་ད་དེ་གི་ཚོགས་པ་དེ་ངོས་ནས་ད་ལྟ་ཁ་སང་ཚེས་27་གྱི་ཉིན་ཚོ་ལ་ཨ་ནི་སྙན་ཐོ་གལ་ཆེ་བོ་ཅིག་ག་རེ་བསྟན་ཤག་ལབ་ན། ད་དེ་གང་ལྟར་ད་ལྟའི་ཆ་ལ་ཕར་ད་དམག་སའི་ནང་ལ་ད་ར་ཤི་ཡའི་དམག་མི་ངོས་ནས་ད་མི་མེད་གནམ་གྲུ་ཨ་ནི་མི་མེད་གནམ་གྲུ་ཙམ་མ་མིན་སྤྱིར་བཏང་དེ་རུ་ད་ཅིག་གང་ལྟར་བམ་འདྲ་མི་འདྲ་མང་པོ་ཞིག་བེད་སྤྱོད་བྱེད་ཀྱི་གང་ལྟར་ཕ་གིའི་ནང་ད་ཅིག་ཕན་ཚུན་བར་གཏོར་སྐྱོན་བཏང་གི་རེད་བ། འོ་ད་དེ་གི་གཏོར་སྐྱོན་བཏང་སའི་ནང་ལ་ད་ར་ཤི་ཡའི་དམག་མི་ངོས་ནས་མི་མེད་གནམ་གྲུ་བེད་སྤྱོད་བྱས་ཡིན་ན་རེམ་གང་ལྟར་ཅིག་བམ་འདྲ་མ་འདྲ་བེད་སྤྱོད་བྱས་དེ་གི་དམིགས་ཡུལ་དེ་རྦད་དེ་དམག་སའི་ནང་ལ་ཡོད་རྒྱུ་གི་ཡུཀ་རེན་དམག་མི་དང་ཨ་ནི་ཡུཀ་རེན་དམག་མི་འཛིང་རགས་གཏོར་བའི་དེ་འདྲའི་དམིགས་ཡུལ་གཅིག་པོ་རེད་མི་འདུག་ལབ། དེ་ལས་ལྡོག་སྟེ་གང་ལྟར་ཁོང་ཚོ་མི་མེད་གནམ་གྲུ་བེད་སྤྱོད་བྱས་རྒྱབ་ལོགས་ལ་སྲིད་ཇུས་ཅིག་བཏིང་ཤག་ལབ། སྲིད་ཇུས་ད་དེ་སྲིད་ཇུས་དེ་ག་རེ་རེད་ཟེར་ན། ད་དེ་ད་ལྟའི་ཆ་ལ་ཕར་ད་དམག་སའི་ནང་ལ་ད་ཅིག་ཡུཀ་རེན་གྱི་གྲོང་གསེབ་ཡིན་ན་ཡང་མིན་ཡུཀ་རེན་ས་ཁུལ་ག་ལ་གང་འཚམ་ནང་ལ་ད་རུང་ཡུཀ་རེན་མི་མང་ཡོད་རེད། འོ་དེ་འདྲ་སོང་ཙང་དེ་མི་མང་ཚོ་དེ་གི་གྲོང་གསེབ་དང་ས་ཁུལ་དེ་ཚོ་ནས་ཕུད་ཡས་ཀྱི་ཆེད་དུ་ཨ་ནི་ཁོང་ཚོ་མི་མེད་གནམ་གྲུ་བེད་སྤྱོད་རྐང་བཙུགས་བྱས་གང་ལྟར་མི་མེད་གནམ་གྲུ་གང་ལ་ད་ཅིག་བེད་སྤྱོད་བྱས་བྱས་ད་མི་མང་དཀྱིལ་མ་བསྡད་ས་ལ་བཏང་ཡས། མི་མང་དཀྱིལ་མ་བསྡད་ས་ལ་གང་ལྟར་ཞེད་སྣང་དེ་འདྲ་བསྐུལ་བྱས་ཨ་ནི་རྦད་དེ་མི་མང་དཀྱིལ་མ་དུ་གང་ལྟར་ད་སོ་སོ་རྦད་དེ་ས་ཆ་བཞག་བྱས་འགྲོ་མཁན་དེ་འདྲ་ཁོང་ཚོ་བཟོ་ཡི་འདུག་ལ། འོ་དེ་འདྲ་སོང་ཙང་དེ་གང་ལྟར་རྦད་དེ་རྒྱལ་སྤྱིའི་ཁྲིམས་དང་འགལ་བའི་བྱེད་སྟངས་རེད། ག་རེ་ཟེར་ན། གང་ལྟར་རྐང་བཙུགས་བྱས་མི་མང་དཀྱིལ་མ་ལ་ད་ག་ལོ་གནས་རྒྱག་ཡ་ད་གང་ལྟར་གནོད་ཚབས་བྱས་ཏེ་རྦད་དེ་རྒྱལ་སྤྱིའི་ཁྲིམས་དང་འགལ་བའི་གང་ལྟར་ད་བྱེད་སྟངས་དེ་འདྲ་ཡིན་པས། དེ་འདྲ་གང་ལྟར་ཡང་ཕར་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་ཏེ་ད་རྡོག་རྡོག་གང་ལྟར་ར་ཤི་ཡའི་དམིགས་ཡུལ་དེ་ག་རེ་ཟེར་ན། ད་གང་ལྟར་འདིའི་ས་ཁུལ་སུ་ན་ཡོད་ཀྱི་ཡུཀ་རེན་མི་མང་ཚང་མ་ཕར་ཚུར་ཁྲིད་འགྲོ་ཡ་འདི་ཟེར་ན་ཁོང་ཚོ་ལ་ཕར་ད་གང་ལྟར་ཅིག་ས་ཆ་དེ་ཚུར་རག་ཡ་དང་དེར་ཁེ་བཟང་རག་ཡོད་དེ་འདྲ་གང་ལྟར་གནས་སྟངས་ལ་གཞིགས་བྱས་གང་ལྟར་ད་ལྟའི་ཆར་དེ་འདྲའི་གང་ལྟར་ཕར་ད་ཅིག་ཐབས་ཇུས་དེ་འདྲ་བཏང་གི་ཡོད་གང་ལྟར་གནས་སྟངས་འདྲ་བོ་ཅིག་རེད། དེ་བཞིན་ད་དེ་མཉམ་དུ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ཁ་སང་ཕལ་ཆེར་ཚེས་26་གི་ཉིན་ཚོ་ལ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ལབ་ན། ད་དེ་ད་ར་ཤི་ཡས་དེར་ད་ཅིག་ག་ལོ་རྡུལ་ཕྲན་མཚོན་ཆ་འཁུར་ཐུབ་མཁན་གྱི་མཚོན་ཆ་ཞེད་སྣང་ཚ་བོ་ཅིག་བཟོ་ཚར་བའི་གསལ་བསྒྲགས་བྱས་པ། ད་དེ་གི་གསལ་བསྒྲགས་བྱས་ཚོ་ལ་ད་ཁ་སང་ཚེས་ཕལ་ཆེར་26་དེ་ཚོ་ནང་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་དེ་འདྲའི་ལན་རུ་བརྒྱབ་སོང་། ལན་སྤྲད་ཙམ་མ་ཡིན་པ་ཕལ་ཆེར་ད་ཁ་སང་ཚེས་20་དེ་གི་ཉིན་ལ་འགོ་ནས་ཕལ་ཆེར་ལན་འདྲ་བོ་ཅིག་སྤྲད་ཙང་དེ་གི་ལན་དེ་ག་རེ་སྤྲད་ཤག་ལབ་ན། ད་དེ་གང་ལྟར་ར་ཤི་ཡས་དེ་རིང་ད་ཅིག་མཚོན་ཆ་བཟོས་ཡོད་པ་དེ་ཧང་སང་གལ་ཡོད་མ་རེད། ད་དེ་ལས་གལ་ཆེ་དེ་པུ་ཏིན་ངོས་ནས་དམག་དེ་གང་མགྱོགས་མགྱོགས་མཇུག་སྒྲིལ་ཡོད་རེད། ཨ་ནི་དམག་དེ་རྦད་དེ་གང་མགྱོགས་མཇུག་སྒྲིལ་ཙམ་མ་ཡིན་པ་ད་གང་ལྟར་ར་ཤི་ཡས་དེ་རིང་གི་མཚོན་ཆ་ཚོད་ལྟ་བྱེད་ཀྱི་ཡོད་ན་དེ་ལ་གཞིགས་པའི་ཨ་རི་གི་ནས་གང་ལྟར་བས་ད་ཅིག་གོམ་པ་ཞིག་རྒྱག་གི་རེད། ག་རེ་གོམ་པ་རྒྱག་ཟེར་ན་ད་ཨ་རི་དེར་ད་ཅིག་རྡུལ་ཕྲན་མཚོན་ཆ་འཁུར་ཐུབ་མཁན་དེར་ད་ཅིག་ཆུ་ཚོད་དམག་འཁྲུག་ཅིག་ དམག་གྲུ་ག་ལ་གང་འཚམ་ཅིག་ར་ཤི་ཡའི་འགྲམ་སུ་ལ་ཡོད་པའི་དེ་འདྲའི་སྐད་ཆ་དེ་འདྲ་ཊམ་གྱིས་བཤད་ཡོད་འདུག་བ། ད་ཇི་ལྟར་ཁ་སང་དུ་བ་ཆུ་འཛུལ་དམག་གྲུ་ཞེད་སྣང་ཚ་བོ་གཉིས་ཅིག་ར་ཤི་ཡའི་ཕྱོགས་ལ་ཊམ་གྱིས་བཏང་ཚར་བ། འོ་ད་དེ་བཏང་ཚར་ནང་ལྟའི་གང་ད་དེ་ཅིག་གང་ད་དེ་གི་ཆུ་འཛུལ་དམག་གྲུ་ཚོ་གང་ད་ར་ཤི་ཡའི་འགྲམ་སུ་ལ་ཡོད་པའི་སྐད་ཆ་དེ་བཤད་ཡོད་འདུག་ད་དེ་ཕྱི་ལ་ད་དུང་གང་ད་ར་ཤི་ཡའི་འགྲམ་མ་ར་ཤི་ཡའི་རྡུལ་ཕྲན་མཚོན་ཆ་ཅིག་བ་དེ་ཚོ་ཨ་རི་ལ་སྡིགས་ར་དང་ཉེན་བརྡ་བཏང་ན་དེ་ནང་ལྟ་གི་ཨ་རིའི་ངོས་ནས་ཕར་ར་ཤི་ཡ་ལ་བཏང་ཐུབ་ཡོད་ལབ། ཨ་ནི་དམིགས་སུ་བཀར་བྱས་དཔེར་ན་འདི་ད་ལྟ་ཆུ་འཛུལ་དམག་གྲུ་དེ་ཚོ་འདྲ་དེ་ཚོ་ལ་ཆ་མཚོན་པ་ན་དེ་ཚོ་ག་པར་ཡིན་མིན་སུས་མགོ་ཚོས་ཡ་མ་རེད་བ། ད་དེ་ཚོ་ར་ཤི་ཡའི་འགྲམ་ལ་ཡོད་ལབ་ཡ་ཤུགས་ལ་ད་དེ་ཁོ་སྦལ་ཏིག་གི་མཚོ་སྦལ་ཏིག་གི་མཚོ་ནང་ལ་ཡོད་རེད། ཡང་མིན་ན་ཁ་ཟེར་དེ་ད་ལྟ་ཨེ་ཊ་ལན་ཊིག་ནང་ལ་ཡོད་རེད། ཡང་མིན་ན་ད་ལྟ་དེ་ཞི་བདེ་རྒྱ་མཚོ་ནང་ཧ་གོ་ཡ་མ་རེད། ཁོ་ཚོ་ག་པར་ཡིན་མིན། འོ་དེ་འདྲ་སོང་ཙང་ད་རྡོག་རྡོག་ཁྱེད་ཚོ་ཚུར་རྡུལ་ཕྲན་མཚོན་ཆ་གི་དེ་འདྲ་ཅིག་སྡིགས་ར་དང་ཉེན་བརྡ་ཚུར་ཅིག་དེ་འདྲ་དེ་ནང་ལྟ་ཁྱེད་སྒོ་འགྲམ་ད་ར་ང་ཚོ་དེ་ཡར་ཉེན་བརྡ་བཏང་གི་རེད། འོ་དེ་འདྲ་སོང་ག་ད་ཊམ་གྱིས་ཡང་དེ་འདྲའི་ག་ད་ཕར་ད་ཅིག་ལན་འདྲ་བོ་ཅིག་རྒྱབ་ཤ་ད་དེ་ད་ལྟ་ཁ་ཟེར་དེ་ཊམ་གྱིས་དེ་ལྟ་ལན་རྒྱག་ཡ་ཚོ་ལ་ཡང་ད་ལྟ་ར་ཤི་ཡའི་གཞུང་གི་མགྲིན་ཚབ་པ་ཌི་མི་ཊི་པེ་སི་ཀོ་ནས་ཡང་ཅིག་གསལ་བཤད་འདྲ་བོ་ཅིག་ག་རེ་བྱས་ལབ་ན། ད་དེ་ད་ལྟ་ཁ་སང་ར་ཤི་ཡས་དེ་ལྟ་ཅིག་དེ་འདྲའི་ག་ད་མཚོན་ཆ་ཚོད་ལྟ་བྱས་དེ་དང་ཨ་ནི་ཨ་རི་དང་ར་ཤི་ཡ་གཉིས་བར་གྱི་འབྲེལ་བ་ལ་དེ་ག་དེ་གཉིས་བར་ལ་འབྲེལ་བ་ག་དམིགས་བསལ་ཡི་དེ་ལྟ་ཅིག་ག་འབྲེལ་བ་དེ་གང་ཡང་ཡོད་མ་རེད། ད་ར་ཤི་ཡས་དེ་འདྲ་ད་ཅིག་མཚོན་ཆ་ཞེད་སྣང་ཚོ་ཚོད་ལྟ་བྱེད་ཀྱི་ད་དེ་ར་ཤི་ཡའི་རྒྱལ་ཁབ་ཁོ་རང་གི་ད་ཁེ་བཟང་དང་ར་ཤི་ཡའི་རྒྱལ་ཁབ་ཁོ་རང་གི་ཁ་ལོ་ད་ཅིག་གང་ད་བདེ་འཇགས་ལ་གཞིགས་ནས་ཁོ་ཚོད་ལྟ་བྱེད་རྒྱུ་དང་ཟེར་རྒྱུ་མ་གཏོགས་པ་དེ་ཡང་བས་དེ་ཨ་རི་ལ་ཕར་དམིགས་ནས་ཟེར་རྒྱུ་དེ་གང་ཡང་ཡོད་མ་རེད། འོ་དེ་འདྲ་སོང་ཙང་ད་རྡོག་རྡོག་གང་ད་ཁ་སང་མཚོན་ཆ་ཚོད་ལྟ་བྱས་དེ་དང་ཨ་ནི་ཨ་རི་དང་ར་ཤི་ཡ་གཉིས་འབྲེལ་བ་དེ་ཚོ་བར་ལ་གང་ཡང་འབྲེལ་བ་ཡོད་མ་རེད་ལབ་དེ་འདྲ་གང་ད་བས་གསལ་བཤད་འདྲ་བོ་ཅིག་བྱས་ཤག་དེ་བཞིན་ད་དེ་མཉམ་དུ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ཁ་སང་ཚེས་27གི་ཉིན་ཚོ་ལ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་གསལ་བསྒྲགས་ཅིག་ག་རེ་བྱས་ཤག་ལབ་ན། ད་དེ་གང་ད་ད་ལྟ་ཟེར་ལ་ཨ་ནི་ཡུཀ་རེན་དང་ཨ་ནི་ད་ལྟ་ཡུཀ་རེན་གྱི་མཐུན་ཕྱོགས་རྒྱལ་ཁབ་ད་གང་ད་ཡུ་རོབ་དང་ནེ་ཊོ་རོ་ད་ཁོང་ཚོ་གང་ད་མཉམ་པོ་གི་ཐོག་ནས་གང་ད་བས་ད་ཅིག་གང་ད་གྲོས་འཆར་འདྲ་བོ་བཟོས་ཡོད། ད་དེ་གི་གྲོས་འཆར་རྡོག་རྡོག་གང་ད་ད་ཅིག་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་ལ་གང་ལྟར་གང་མགྱོགས་མགྱོགས་གང་ལྟར་ད་ཅིག་དམག་མཚམས་བཞག་ཡ་མ་གང་ལྟར་གང་མགྱོགས་མགྱོགས་གང་ལྟར་བས་ད་ཅིག་དཀའ་ངལ་སེལ་ཐུབ་པའི་གང་ལ་དེ་འདྲའི་གང་ལྟར་བས་གྲོས་འཆར་འདྲ་བོ་ཅིག་བཟོ་གི་ཡོད། ཨ་ནི་ཡ་མ་དེ་འདྲའི་གྲོས་འཆར་ཅིག་ག་ལ་གང་ལྟར་ཁོ་ཚོ་བས་ད་ཅིག་གྲ་སྒྲིག་དང་ཡ་མ་གང་ལྟར་འཆར་གཞི་དེ་འདྲ་བཏིང་གི་ཡོད། དེ་འདྲའི་གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་བྱས། དེ་བཞིན་ད་དེ་མཉམ་དུ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ཕལ་ཆེར་ཚེས་27གི་ཉིན་ཚོ་ལ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་དེ་འདྲའི་གང་ལྟར་བས་པུ་ཏིན་ངོས་ནས་གང་ལྟར་ཅིག་གང་ལྟར་ཁྲིམས་འཆར་འདྲ་བོ་གང་ལྟར་མཚན་རྟགས་འདྲ་བོ་བྱས། ད་དེ་གི་ཁྲིམས་འཆར་དེ་ཕལ་ཆེར་ད་ལྟ་ཨ་རི་དང་ར་ཤི་ཡ་གཉིས་བར་ལ་ད་ཅིག་རྡུལ་ཕྲན་མཚོན་ཆ་ཉུང་རུ་བཏང་དེ་འདྲའི་གང་ལྟར་བས་ཁྲིམས་འཆར་རེད། ཡིན་ན་དེ་གང་ལྟར་མཚན་རྟགས་རྒྱག་ཡ་ཤུགས་ནི་ད་རྡོག་རྡོག་གང་ལྟར་དེ་ད་ལྟ་རྡུལ་ཕྲན་མཚོན་ཆ་ཉུང་རུ་བཏང་སོང་ལ་ར་ཤི་ཡའི་ངོས་ནས་ད་ཅིག་རྒྱབ་སྐྱོར་སོགས་བྱེད་ཀྱི་མེད་པའི་དེ་འདྲའི་གང་ལྟར་བས་ད་ཡང་མཚན་རྟགས་དེ་འདྲ་བརྒྱབ་ཡོད་པའི་གནས་ཚུལ་ཅིག་བསྟན་གྱི་འདུག་དེ་བཞིན་ད་དེ་མཉམ་དུ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ང་ཚོ་ཁ་གསལ་དེ་ད་ལྟ་ཁ་སང་ཚེས་27གི་ཉིན་ཚོ་ལ་བྱང་ཀོ་རི་ཡའི་དེར་ད་ཅིག་ཕྱི་སྲིད་བཀའ་བློན་དང་ད་ལྟ་ཅིག་པུ་ཏིན་གཉིས་ཅིག་ད་ལྟ་ར་ཤི་ཡའི་ནང་ཐུག་འཕྲད་བྱས་པའི་དེ་རིང་གང་ལྟར་བས་གནས་ཚུལ་དེ། དེ་རིང་གནས་ཚུལ་དེ་ཙམ་མ་ཡིན་པ་ད་གང་ལྟར་ཁོ་གཉིས་ངོས་ནས་ད་ཅིག་གང་ལྟར་ད་ལྟ་ཚེ་ལ་ར་ཤི་ཡ་དང་ཨ་ནི་ཅིག་བྱང་ཀོ་རི་ཡ་གཉིས་བར་གྱི་ད་ཅིག་བདེ་སྲུང་གི་འབྲེལ་བ་ཡིན་ན་ཡང་གང་ལྟར་དཔལ་འབྱོར་གང་ལྟར་ཕྱོགས་གཉིས་ཀྱི་འབྲེལ་བ་དེ་ཡར་རྒྱས་བཏང་ཡ་གང་ལ་གང་ལྟར་བས་ད་ཅིག་གྲོས་བསྡུར་དང་བྱས་ཡོད། དེ་རིང་གང་ལྟར་བས་ད་གནས་ཚུལ་ཅིག་བསྟན་གྱི་འདུག་དེ་བཞིན་ད་དེ་མཉམ་དུ་ཏིག་ཡང་གནས་ཚུལ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་གསལ་དེ་ད་ལྟ་ཁ་སང་ཕལ་ཆེར་ཚེས་27གི་ཉིན་ཚོ་ལ་ཨ་ནི་ཡུཀ་རེན་གྱི་ངོས་ནས་ཁ་ལོ་ད་ཅིག་ད་ལྟ་རྒྱལ་ཁབ་68དེ་ག་མིང་བཏོན་འདུག་ཨ་ནི་དེ་མིང་བཏོན་དེ་ཁ་སང་ད་དེ་གང་ད་དེ་ཆ་ལ་ད་ཕེ་ད་དམག་སའི་ནང་ལ་ཨ་ནི་ར་ཤི་ཡ་དེར་ད་ཅིག་མཚོན་ཆ་བེད་སྤྱོད་བྱས་སོང་ནང་ལ་ཨ་ནི་དེ་གི་མཚོན་ཆ་བཟོ་ཡི་གང་ད་ཅ་ལག་ག་ལ་གང་འཚམ་ཅིག་ད་དེ་ད་ལྟ་རྒྱལ་ཁབ་68དེ་ནི་སླེབས་བཞག་ལ། དཔེར་ན་རྒྱལ་ཁབ་68ནང་ལ་སུ་སུ་ཡོད་ཟེར་ན་ད་དཔེར་ན་འཇར་པན། རྒྱ་ནག་ནེ་དར་ལེན། ཐའེ་ཝན། སའུཐ་ཀོ་རི་ཡ། ལྷོ་ཀོ་རི་ཡ། སུའུ་ཙི་ལན། དབྱིན་ཇི། ཨ་རི། དེ་ཚོ་ཚང་མ་སྲིད་བྱ་བ་ད་དེ་འདྲའི་གང་ལྟར་བས་རྒྱལ་ཁབ་68ཀྱི་གང་ལྟར་མིང་བསྟན་ཡོད་གང་ལྟར་གནས་ཚུལ་ཅིག་དེ་དེ་བཞིན་ད་དེ་ཡང་ཏིག་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལ་ད་དེ་ག་ཟེར་དེ་ད་ལྟ་ཁ་སང་དུ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ད་ལྟ་ར་ཤི་ཡ་དེར་ད་ཅིག་སྣུམ་གྱི་བཟོ་གྲྭ་གཉིས་ལ་དཔལ་འབྱོར་ཉེས་པ་བཏང་ཡིན་པ། འོ་ད་དེ་བཟོ་གྲྭ་གཉིས་དེ་ནང་ད་ལྟ་བཟོ་གྲྭ་ད་ལུ་ཁོའི་ལབ་མཁན་དེ་ག་ནས་ད་ད་ལྟའི་ཆར་ཐབས་ཤེས་ཅིག་ག་རེ་བྱས་ད་དེ་ད་བཟོ་གྲྭ་དེ་ལག་པ་ཡང་ད་གང་ལྟར་རྒྱལ་ཁབ་གཞན་མ་གི་ཡིན་ན་ཡིན་གང་ལྟར་རྒྱལ་སྤྱིའི་གི་དེར་ད་ཅིག་དངུལ་ཡིན་ན་དེར་རྒྱུ་ནོར་དེ་ར་འདུག་འོ་ད་དེ་རྒྱུ་ནོར་དེ་གང་ལྟར་ད་དེ་ཁོ་ཚོ་ཅིག་བཙོང་བའི་གང་ལྟར་བས་ཐབས་ཤེས་བྱེད་ཀྱི་ཡོད་ཡང་དེ་ར་གང་ལྟར་བས་ད་གནས་ཚུལ་ཅིག་བསྟན་གི། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་འོ། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གནད་དོན་གཉིས་པ་དེ་ད་དེ་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་དེ་སྐོར་ལ་ཅིག་ཆགས་བསྡད་ཡོད། ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ག་ད་ད་ལྟ་ཟེར་ལ་ད་ཅིག་ཨི་ཟི་རལ་དང་ཨ་ནི་ཧ་མ་སི་གཉིས་བར་ལ་ འགོ་ནས་གང་ལྟར་ཕེ་ད་ཅིག་དམག་ཞིག་རྒྱག་འགོ་ཚུགས་ཡོད་བཟོ་འདྲ་མིན་གང་ལྟར་འགོ་ནས་གང་ལྟར་ཕེ་ད་ཅིག་དཀའ་ངལ་འཕྲད་དེ་འདྲ་གང་ལྟར་ཕེ་ཉེན་ཁ་འདྲ་བོ་ཅིག་ཡོང་གི་འདུག་བ། ད་དེ་མདོག་མདོག་གང་ལྟར་ད་ཉེན་ཁ་དེ་ག་འདྲ་ཞིག་ཡོང་གི་ལབ་ན། ད་དེ་ད་ལྟ་ཁ་སང་དུ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ཨ་ནི་ཨི་ཟི་རལ་དང་ཧ་མ་སི་གཉིས་བར་ལ་ད་ཅིག་བར་འདུམ་ཞིག་བརྒྱབ་བྱས་དཀའ་ངལ་དེ་ད་གང་ལྟར་དཀའ་ངལ་གོམ་པ་དང་པོ་སེལ་ཐུབ་རེད་བ། ད་ཡིན་ན་དེ་གོམ་པ་དང་པོ་དེ་ནང་ལ་ཕྱོགས་གཉིས་ཆ་ངོས་ནས་ཆ་རྐྱེན་ག་ལ་གང་འཚམ་ཁས་ལེན་བྱས་རེད་བ། ད་ཡིན་ན་ཁས་ལེན་བྱས་པ་ནང་ལྟར་གྱི་ད་ཧ་མ་སི་ངོས་ནས་འདི་གི་ཆ་རྐྱེན་ཚོ་ད་ད་ལྟའི་ཆར་ལག་ལེན་ལ་བསྟར་གྱི་མི་འདུག་ལབ། དཔེར་ན་ཆ་རྐྱེན་དེ་ག་རེ་ཟེར་ན་དང་པོ་དེ་ལ་ཧ་མ་སི་ངོས་ནས་ཟིན་རྒྱུ་གི་ཨ་ནི་ཨི་ཟི་རལ་གྱི་ད་གང་ལྟར་གསོན་པོ་ལ་གནས་རྒྱུ་གི་མི་ཚང་མ་ཨི་ཟི་རལ་རྩིས་སྤྲད་དེ་ད་ཁོ་ཚོ་རྩིས་སྤྲད་རེད་བ། ཨ་ནི་དེ་གི་རྗེས་ནས་ད་དེ་ཁ་ཤས་གྲོངས་ཚར་བ། ད་དེའི་ཕུང་པོ་དེ་ཚོ་ཨི་ཟི་རལ་རྩིས་སྤྲད་བ། ད་ཡིན་ན་དེ་ད་ལྟའི་ཆར་ཧ་མ་སི་ངོས་ནས་རྒྱུན་ནས་རྩིས་སྤྲད་ཀྱི་མི་འདུག་ལབ། རྩིས་སྤྲད་པ་ན་གང་ལྟར་ད་ཅིག་ཕུང་པོ་གཞན་མ་བཟོ་ར་ཡང་མ་གང་ལྟར་ད་ག་ས་གང་ལྟར་ད་ཅིག་གང་ལྟར་འབྲེལ་བ་མ་གྱུར་དེ་ར་ཁོ་ཚོ་རྩིས་སྤྲད་འདུག་དེ་འདྲ་སོང་ཙང་ད་ང་ད་ལྟའི་ཆར་ཧ་མ་སི་ངོས་ནས་ཨ་ནི་གྲོས་འཆར་ནང་ལ་ཆ་རྐྱེན་ཁས་ལེན་བྱས་པ་ནང་དེ་ལག་ལེན་བསྟར་གྱི་མི་ཡོད། དེ་ལ་གཞིགས་པའི་ད་ཨི་ཟི་རལ་ངོས་ནས་ཕེ་ལག་ལེན་ཞིག་བསྟར་གྱི་ཡིན་ལབ། དཔེར་ན་ལག་ལེན་བསྟར་གྱི་ཡོད། ད་དཔེར་ན་དེ་རིང་དུ་གནས་ཚུལ་ཁ་ཤས་ལྟ་བའི་སྐབས་སུ་ད་འདི་ཁ་སང་ཚེས་27གྱི་ཉིན་སོགས་ལ་ད་ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་ཨ་ནི་ཨི་ཟི་རལ་གྱི་དེར་ད་ཅིག་བཀའ་བློན་དེ་ཚོ་འགོ་ནས་དེར་ད་ཅིག་ཛ་དྲག་གི་ཚོགས་འདུ་དེར་བསྐོངས་འདུག་བ། ཛ་དྲག་གི་ཚོགས་འདུ་དེ་ཚོགས་འདུག་བ། ད་དེ་ཚོགས་སྐབས་རྡོག་རྡོག་གང་ལྟར་ད་འགོ་ནས་ཕར་ཡང་གྷ་ཟ་ན་དམག་ཞིག་རྒྱག་དགོས་འདུག་རྒྱག་དགོས་མི་འདུག་ཡང་མིན་ན་ཕར་ཧ་མ་སི་ལ་ལན་ཞིག་ག་འདྲ་སྤྲད་དགོས་འདུག་ལབ་ཡ་དེ་ཚོ་སྒང་ལ་ཅིག་གྲོས་བསྡུར་བྱས་ཆེད་དུ་ཨ་ནི་འགོ་ནས་ཛ་དྲག་ཚོགས་འདུ་དེ་ཚོགས་འདུག་བ། ཨ་ནི་དེ་ཙམ་མ་ཡིན་པ་དེ་ད་ནེ་ཐན་ཡ་ཧུ་ཁོ་རང་ཡང་དེར་ད་ཅིག་གཞུང་ནང་ལ་ཡོད་རྒྱུ་དེར་ད་དེ་རྒྱལ་ཞེན་ཤུགས་ཆེ་བ་ཨ་ནི་ལྟ་བ་རྙིང་ཞེན་ཅིག་ཆེ་དེ་ཚོ་ངོས་ནས་ནེ་ཐན་ཡ་ཧུ་ལ་གནོན་ཤུགས་ཞེ་པོ་སྤྲད་ཡོད་འདུག་གང་ལྟར་ད་ཅིག་ནེ་ཐན་ཡ་ཧུ་གཞུང་ངོས་ནས་རྦད་དེ་ཧ་མ་སི་ལ་ཡ་ཚོགས་པ་དེ་རྦད་རྩ་མེད་ཟེར་ཀྱང་འདི་མཐོང་ཡ་མེད་པ་བཟོ་རེད། འོ་དེ་འདྲ་སོང་ཙང་ཨ་ནི་དེ་བཟོ་དགོས་ནང་ད་ད་ལྟའི་ཆར་ཧ་མ་སི་རྩ་མེད་བཟོ་ཐུབ་ཡོད་མ་རེད། འོ་དེ་འདྲ་སོང་ཙང་གང་ལྟར་དམག་དེ་མུ་མཐུད་རྒྱབ་དགོས་ཡོད་དེ་འདྲའི་གང་ལྟར་བས་གནོན་ཤུགས་དང་དེ་འདྲའི་གང་ལྟར་བས་ད་ཅིག་གྲོས་འགོ་དེ་འདྲ་གང་ལྟར་སྟེང་དུ་འོ་དེ་ཚོ་ལ་ལྟ་ཡི་སྐབས་ཤིག་གཅིག་བྱས་ན་ཡང་སང་ཉིན་གནངས་ཉིན་སོ་ཧ་མ་སི་དང་ཨི་ཟི་རལ་གཉིས་བར་ལ་འགོ་ནས་གང་ལྟར་དཀའ་ངལ་དེ་ཡོང་བའི་དེ་འདྲའི་གང་ལྟར་བས་ད་གནས་སྟངས་འདྲ་བོ་གཅིག་ཡོང་དེ། འོ་ལགས་སོ། དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་འདི་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་ན་རེད། དེ་དང་གཙོ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་རྙོག་དྲ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་ཡང་སང་ཉིན་གནངས་ཉིན་སུ་ག་ཟེར་དེ་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་གནས་ཚུལ་ཚོ་སོང་ཙང་ཨ་ནི་ཚང་མས་ཅིག་གཟིགས་རོགས་བྱེད་ལོ། ལགས་སོ། ང་ཚོ་མཚམས་ནང་མཇལ་ཡོང་། ཐུགས་རྗེ་གནང་།